ཚང་མ་གསར་འགོད་པ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་འདིར་ང་ཚོ་གཞུང་འབྲེལ་མིན་ཚོགས་པ་ཁག་བཞི་གིས་གསར་འགོད་ལྷན་ཚོགས་བསྐོང་དགོས་ཀྱི་རྒྱུ་མཚན་འདི། དེ་སྔ་ང་ཚོ་ཕྱི་ཟླ་8པའི་གི་ཚེས་4ཉིན་གང་ལ་ང་ཚོས་ཀྱི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་དང་འདིའི་གི་ལས་གཞི་ཞིག་ང་ཚོ་སྤེལ་ཡོད་རེད། འདིའི་གི་མཇུག་འབྲས་ནང་ལ་གང་ཅི་གསར་འགོད་པ་མང་པོ་ཅིག་གིས་འབྲེལ་བ་གནང་བྱས་ནས་ད་རྣམ་པ་ཚོས་ག་རེ་གནང་འཆར་ཡོད། གནས་སྟངས་ག་འདྲ་ཞིག་ཆགས་པ་རེད། ཐག་གཅོད་ག་རེ་ཡིན་པ་ཟེར་ནས་འབྲེལ་བ་མང་པོ་ཞིག་གནང་བསྡད་ཀྱི་འདུག་ཡིན་དུས་ཙམ་པ་འདིའི་སྐབས་དུ་ང་ཚོས་ཀྱི་ད་གང་ཅི་རྣམ་པ་ཚོས་ཀྱི་དོགས་འདྲི་གང་ཡོད་པ་དེ་གལ་འགངས་ཆེན་པོ་ཞིག་ངོས་འཛིན་ཞུས་བྱས་ནས་གང་ཅི་དུས་གཅིག་ལ་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཀྱི་ང་ཚོས་གསར་འགོད་གསལ་བསྒྲགས་ཞུ་གི་ཡིན་ཟེར་ནས་ཞུས་པ་ནང་བཞིན། གལ་ཆེ་དོན་ཆེན་བྱས་བྱས་ནས་དེ་རིང་གསར་འགོད་རྣམ་པ་ཚོ་ལ་གསལ་པོ་བཟོ་ཡི་ཐོག་ལ་དེ་རིང་ང་ཚོ་གསར་འགོད་གསལ་བསྒྲགས་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ཡིན་དུས་དེ་རིང་གསར་འགོད་གསལ་བསྒྲགས་སྐོང་ཚོགས་དང་འབྲེལ་བའི་གི་རྒྱས་བཤད་རྒྱས་མ་དགོས་པ་བྱས་གང་ཡིན་པ་འདི་ང་ཚོའི་གསར་འགོད་བསྒྲགས་གཏམ་འདིའི་ཐོག་ནས་ཀྱི་ལྗགས་ཀློག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞིའི་གསར་འགོད་ལྷན་ཚོགས། ཐོག་མར་ཕྱི་ལོ་2021ཟླ་བ་7པའི་ཚེས་6སྟེ་སྐུའི་འཁྲུངས་སྐར་དུས་ཆེན་ཉིན་གྱི་གཏམ་བཤད་ནང་གསལ་བསྒྲགས་ཞུས་ཟིན་པ་བཞིན། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་དང་ལམ་སྟོན་བཟང་པོའི་འོག་མང་གཙོ་གསོལ་སྩལ་གནང་ནས་མི་ལོ་60ལྷག་གཡས་སྐྱོར་གཡོན་སྐྱོར་གྱིས་སྐྱོང་གནང་མཛད་པའི་ཡང་དག་པའི་མང་གཙོའི་སྒྲིག་འཛུགས་འདི་བཞིན་ད་ལྟའི་ཆར་མང་གཙོའི་སྒྲིག་འཛུགས་ཀྱི་ལྗིད་མཉམ་སྟངས་འཛིན་གྱི་སྒྲོམ་གཞི་སྦོ་ལུག་ནས། སྐབས་17པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འོས་འདེམས་སོགས་གྲོས་ཚོགས་ཀྱི་ལས་རིམ་ཡོངས་རྫོགས་འགྲོ་མ་ཐུབ་པའི་གི་གནས་སྟངས་ཐབས་སྡུག་འདི་དག་གི་རྐྱེན་པས། བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་འཁྲུགས་གཞི་དང་། གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་དང་སེམས་ཤུགས་ཉམས་ཉེས་སུ་འགྲོ་གཞི། དེ་བཞིན་བཙན་བྱོལ་བོད་མི་ནང་ཁུལ་གྱི་མཐུན་སྒྲིལ་ལ་དོ་ཕོག་འགྲོ་གཞི་བཅས་ཀྱི་སེམས་འཚབ་ཡོད་པར་སོང་། བོད་མི་རིགས་ཀྱི་རྩ་དོན་འཐབ་རྩོད་དང་བོད་མིའི་མང་གཙོའི་གཞུང་འདི་ལ་ཤ་ཞེན་དང་སེམས་ཁུར་ཡོད་པའི་བོད་མི་ཡོངས་ལ་ཟས་བཅུད་གཉིས་བྲལ་གྱི་སེམས་ནང་བཟོད་ཐབས་བྲལ་བའི་ཧ་ཅང་བློ་འཚབ་ཡོད་པ་བཞིན། ཉེ་ཆར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞི་ཡིས་ཚོགས་པ་སོ་སོའི་དམིགས་ཡུལ་དམ་བཅའ་གཞིར་བཞག་ཐོག་གཞན་གྱི་གནོན་ཤུགས་དང་། གུས་བཀུར་ཕྱོགས་ལྷུང་སོགས་ཀྱི་དབང་དུ་མ་སོང་བར། དྲང་ཚུགས་བརྟན་པོའི་ཐོག་དབུ་རྒྱུན་བསྣམས་ནས་སྤྱི་དོན་ཁོ་ནར་བསམ་ཞིབ་དང་འགན་འཁུར་གྱིས་གང་དགའ་ཅི་ལེགས་ཀྱི་གོ་བསྡུར་སྔ་ཕྱི་རིམ་ཞུས་ཀྱིས་མཐའ་སྡོམ། དམིགས་བསལ་ཕྱི་ལོ་2019ལོ་ནས་རྒྱ་ནད་ཏོག་དབྱིབས་ནད་ཡམས་རྐྱེན་པས་རྒྱ་གཞུང་ལ་རྒྱལ་སྤྱིའི་ཁྱོན་ཡོངས་ནས་གནོན་ཤུགས་སྤྲོད་བཞིན་པའི་དུས་སྐབས་དང་། འདི་ལོ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དུས་ཆེན་ཟེར་བ། བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་70འཁོར་བའི་དུས་ཆེན་ཟེར་བ་སོགས་ལ་ཁ་གཡར་ནས། ད་ལྟའི་ཆར་རྒྱ་དམར་གཞུང་གིས་བོད་ནང་བོད་མི་གང་བྱུང་འཇུ་བཟུང་བཙན་ཁྲིད་ཀྱིས་རིག་གནས་གསར་བརྗེ་གཉིས་པ་ལྟ་བུའི་ཛ་དྲག་གི་གནས་སྟངས་སྔར་ལས་ཇེ་ཆེར་འགྲོ་བཞིན་པ་ཙམ་དུ་མ་ཟད། དགུན་དུས་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་གཏན་འཁེལ་བ་སོགས་ཀྱི་གནས་སྟངས་ལ་བརྟེན། བོད་དོན་ལས་འགུལ་སྔར་ལྷག་སྤེལ་དགོས་པའི་སྐབས་འདིར། ང་ཚོའི་ནང་ཁུལ་ཕན་ཚུན་ཤོག་ཁག་སྒྲིག་རེས་དང་། ཚིག་རྩོད་བརྗེ་རེས་ལ་དབུ་འཁོར་ནས་སྡོད་ཐབས་ཡེ་ནས་མེད་པར། གཙོ་ཆེའི་བོད་དོན་བདེན་མཐའ་གསལ་ཐབས་ཆེད་རྩ་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་སྐྱོང་དང་། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གནང་དགོས་པའི་འགན་འཁྲི་མི་མང་གིས་འོས་འདེམས་ཞུས་པའི་དབུ་ཁྲིད་ཚོར་ཡོད་པ་གཡོལ་ཐབས་མེད་པ་ཞིག་ཡིན་པར་བརྟེན། བོད་མིའི་རྩ་དོན་འཐབ་རྩོད་ཀྱི་གཞི་རྩ་བོད་མིའི་མང་གཙོའི་གཞུང་འདི་ཉིད་འདི་བཞིན་རྒྱུན་གནས་ཡོང་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་། འཛིན་སྐྱོང་བཀའ་ཤག་གི་བཀའ་བློན་འོས་འདེམས་སོགས་གྲོས་ཚོགས་ཀྱི་ལས་རིམ་སྔར་རྒྱུན་བཞིན་འགྲོ་ཐུབ་ཐབས་སུ། ཚོགས་པ་བཞི་ཡིས་ཕྱི་ལོ་2021ཟླ་བ་8པའི་ཚེས་4ཉིན་དོན་ཚན་གསུམ་ཅན་གྱི་རེ་སྐུལ་ཞིག་གསར་འགོད་ལྷན་ཚོགས་བརྒྱུད། འབྲེལ་ཡོད་ཕྱོགས་ཚང་མས་སྤྱི་དོན་ལ་དགོངས་བཞེས་ཀྱིས་ནང་ཁུལ་ལས་འགྲིག་པ་ཞིག་གནང་སྐྱོང་ཡོང་བའི་རེ་སྐུལ་ནན་ཞུ་བྱས་ཀྱང་། ངེད་ཅག་གིས་བཏོན་པའི་རེ་སྐུལ་ལ་ནུས་པ་ཐོན་ཐབས་མེད་པ་གནད་དོན་གསལ་བཤད་བྱུང་བར་བརྟེན། དེ་རིང་ནས་རེ་སྐུལ་དེ་དག་དང་འབྲེལ་བའི་ལས་རིམ་མཚམས་འཇོག་ཞུ་རྒྱུ་ཡིན། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞི་པོ་སོ་སོའི་དམིགས་ཡུལ་གལ་འགངས་ཆེ་ཤོས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འོག་དཔུང་འདེགས་དང་། རྒྱལ་བའི་སྐུ་ཕྱྭ་ཉེན་སྲུང་བཅས་ཀྱི་འགན་འཁུར་ཞུ་རྒྱུ་དང་། བོད་དོན་བདེན་མཐའ་གསལ་ཐབས་ཆེད་བོད་མིའི་རྩ་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་སྐྱོང་སྤེལ་རྒྱུའི་ཆོད་སེམས་ བརྟན་པོའི་ཐོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཆེད་ལས་འགུལ་སྔར་ལྷག་སྤེལ་རྒྱུ་ལགས་ན། རྒྱལ་སྤྱིའི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱིས་རྩ་དོན་ཆེད་སྔར་ལྷག་མཉམ་ཞུགས་དང་མདུན་སྐྱོད་གནང་སྐྱོང་ཡོང་བའི་འབོད་སྐུལ་ནན་ཞུ་དང་བཅས། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞི་ཐུན་མོང་ནས་ཕྱི་ལོ་2021ཟླ་བ་8པའི་ཚེས་18ཉིན། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱ་གར་སྡེ་ཚན་ནས་ཞེས་ནས། དེ་རིང་ང་ཚོ་ཡོངས་ཁྱབ་ཀྱི་གསར་འགོད་བསྒྲགས་གཏམ་དང་གནད་དོན་གཙོ་བོ་དེ་ད་ག་རང་ཆགས་བསྡད་ཀྱི་ཡོད། ཡིན་དུས་ཙམ་པ་ད་ང་ཚོའི་བསྒྲགས་གཏམ་དེ་མཇུག་བསྒྲིལ་བ་ཞིག་ཡིན། ཡིན་དུས་དེ་རིང་ངས་བྱས་ཙང་ད་ལྟ་དེ་ང་ཚོའི་གསར་འགོད་གསལ་བསྒྲགས་འདིའི་ནང་ལ་གསལ་པོ་བྱས་ནས་འཁོད་པ་ནང་བཞིན། དེ་སྔ་ང་ཚོ་2021གི་ཕྱི་ཟླ་8པའི་ཚེས་4གི་ཨ་ནི་དོན་ཚན་གསུམ་ཅན་གྱི་རེ་སྐུལ་འདི་དང་འབྲེལ་བའི་གི་ལས་འགུལ་ཚང་མ་ལོ་ཨ་ནི་དེ་རིང་ང་ཚོ་མཚམས་འཇོག་ཡིན་ཟེར་ནས་ཞུས་ཡོད་རེད། ཡིན་དུས་ཙམ་པ་རྣམ་པ་ཚོ་གསར་འགོད་རྣམ་པ་ཚོས་ཀྱིས་འདི་དང་འབྲེལ་བའི་གི་དྲི་བ་ཡོད་པ་ཡིན་ན་ང་ཚོ་མཚམས་འཇོག་རང་ལ་གང་བྱས་འདི་ནང་ག་རེ་འཁོད་པ་ནང་བཞིན་བྱས་ནས་མཚམས་འཇོག་ཡིན། འདི་མིན་ད་ང་ཚོ་གཞུང་འབྲེལ་མིན་ཚོགས་པ་ཁག་བཞིའི་གི་སྤྱི་པའི་འཐབ་རྩོད་དང་ལས་འགུལ་སྤེལ་ཕྱོགས་དང་ནང་བཞིན་གྱི་སྤྱི་ཡོངས་ཀྱི་ལས་དོན་གྱི་ཐོག་ལ་དྲི་བ་ཞིག་ཡོད་པ་ཡིན་ན་དྲི་བ་འདོན་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་བློ་བཟང་གི་ཨེ་ཤ་ཡ་རང་དབང་ཡིན། རྣམ་པ་ཚོ་ད་དགོངས་པ་ལ་དྲི་བ་ཞུ་ཡ་གཙོ་བོ་དེ། རྣམ་པ་ཚོ་ཡི་ད་ལས་འགུལ་དེ་ད་དེ་རིང་བྱས་བྱས་མཚམས་འཇོག་བྱས་ཡིན། དེ་ལ་ཡ་ཡོན་ཕན་ལྡན་པའི་ནུས་པ་ཞིག་ཐོན་མ་སོང་། ནུས་པ་དེ་ག་རེ་བྱས་ནས་ཐོན་མ་སོང་། རྣམ་པ་ཚོ་གིས་ང་ཚོས་ཀྱིས་བལྟས་པ་ཡིན་ན་ཕྱི་ཟླ་8པའི་ཚེས་4ཉིན་མོ་དེ་ཐོག་རྣམ་པ་ཚོས་དོན་ཚན་གསུམ་གྱི་ལས་འགུལ་དེ་བཏོན་ཚར་རྗེས་ལ་ཡ། སྤྱི་ཚོགས་ནང་ལ་ཡ་གླེང་མོལ་མང་པོ་བྱུང་སོང་། ཁ་ཤས་ཀྱིས་ཡག་པ་རེད་ཟེར་འདུག་ད་དམངས་གཙོའི་སྤྱི་ཚོགས་ནང་ལ་ཡ་ག་རེ་ནས་ཡོང་སྲིད་པ། ག་ཚད་ཀྱིས་འགྲིག་མི་འདུག་གསུངས་འདུག་རྣམ་པ་ཚོས་ཀྱིས་དེ་འགྲིག་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ན་བཙན་འཕྲོག་བྱེད་ངོས་འཛིན་བྱེད་ཀྱི་ན་ཨ་ནི་དོན་ཕན་ལྡན་པའི་ནུས་པ་ཅིག་ག་རེ་བྱས་ནས་ཐོན་ན། ང་ཚོའི་གི་རེ་བ་འདི་དོན་ཕན་ལྡན་པ་ཞུ་ཡ་འདི་གང་ཅིའི་གནས་སྟངས་ཅིག་གི་འོག་ནས་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡས་ཅིག་གང་ཅིའི་འཛིན་སྐྱོང་བཀའ་ཤག་གི་བཀའ་བློན་ཡོང་ཐུབ་ཡས་འདི་ང་ཚོའི་གི་དེ་སྔ་སྤྱི་ཟླ་8པའི་གི་ཚེས་4ཉིན་གྱི་གནད་དོན་གསལ་བ་ནང་གསལ་པོ་ཞིག་འཁོད་ཡོད་རེད། ཡིན་དུས་ཙམ་པ་འདི་ལེགས་གྲུབ་ཡོང་ཡ་མེད་དུས་ཙམ་པ་དོན་ཕན་བྱུང་མ་སོང་། འདི་ནི་ད་རིང་ལས་འགུལ་འདི་མཚམས་འཇོག་ཡིན་ཞུ་ཡ་དེ་རེད། འདི་དང་འཕྲོས་པའི་གི་ག་རེ་ཡིན་པ་འདི་ང་ཚོ་ད་ལྟ་དེ་བསྒྲགས་གཏམ་ནང་གསལ་བ་ནང་བཞིན་ད་ག་རང་འཁོད་པ་འདི་འཐུས་པ་ཡིན་ཞུ་ཡ་ཡིན་ལགས། ང་ཚོ་ད་ལྟ་དེ་ད་དེ་འདྲ་ཕར་ལ་བསྐྱུར་བའི་ལས་རིམ་འདི་ད་ག་འདྲ་ང་ཚོའི་རེ་བ་ཞིག་སོང་གི་ནུས་པ་ཐོན་གྱི་མེད་པ་དེ་གསལ་པོ་ཤེས་སོང་། འདི་ཡིན་ཙང་མཚམས་འཇོག་ཞུ་ཡིན་ཟེར་དུས་ད་ག་རང་མཚམས་འཇོག་འདི་ད་དེའི་བརྒྱུད་རིམ་འདི་ཞུ་མ་དགོས་པ་ར་ཞུ་ཡིན། འདི་ཐོག་ལ་རང་ཡོད་པ་ད་ག་རང་ཡིན་ཞུ་ཡིན། དེ་ནས་དེ་གཅིག་ཞུ་ཡིན། ད་ལྟ་ས་ག་ས་རྣམ་པ་ཚོས་འདིའི་ལས་འགུལ་འདི་གྲུབ་པའི་རྗེས་ལ་ཨ་ནི་སྤྱི་འཐུས་ད་དམ་པའི་སུ་ཡིན་མིན་དེ་ཚང་མ་ལ་འབྲེལ་བ་ཞུས་རྗེས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཅར་ཡིན་གསུངས་སོང་། དབུས་འོས་བསྡུ་ལས་ཁུངས་ལ་བཅར་ཡིན་གསུངས་སོང་། བཀའ་ཤག་ལ་བཅར་ཡིན་གསུངས་སོང་། དེ་ཙམ་པ་ད་ལྟའི་ཆ་ལ་ད་ཅིག་འོས་བསྡུ་ལས་ཁུངས་དང་ཆེས་མཐོའི་ཁྲིམས་ཞིབ་ཁང་བཀའ་ཤག་ལ་བཅར་བའི་སྐབས་སུ་ཁོང་རྣམ་པ་ཚོའི་ངོས་ནས་བཀའ་ལན་ག་རེ་གནང་ཡོད་ན་ད་ལྟ་རྣམ་པ་ཚོའི་ལས་འགུལ་འདི་ཐོག་ལགས། ད་གནད་དོན་འདིའི་སྒང་ལ་སྤྱིར་བཏང་གསལ་པོ་ཞིག་ཞུ་ཡ་ཅིག་དེ་དུས་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཞུས་མེད། གང་ཅིའི་འབྲེལ་ཡོད་ཀྱི་ལས་ཁུངས་ཤིག་ཟེར་ན་འོས་བསྡུ་ལྷན་ཁང་དང་འཛིན་སྐྱོང་བཀའ་ཤག་ལ་སྙན་སེང་ཞུ་བ་བཅར་བ་རེད། ད་འདིའི་ཞིབ་ཕྲ་ད་ལྟ་དེ་གོང་དུ་རྒྱལ་ཡོངས་མང་གཙོ་ཚོགས་པ་ཚོགས་གཙོས་གསུངས་པ་ནང་བཞིན་རེད། བརྒྱུད་རིམ་འདིའི་ནང་ལོགས་ལ་སྔོན་མ་ང་ཚོའི་གསར་འགོད་གསལ་བསྒྲགས་ཞུས་པ་ནང་བཞིན་ཅིག་ཆ་ཚང་འབད་བརྩོན་ཞུས་པ་ཡིན། ཡིན་དུས་ཙམ་པ་གནས་སྟངས་ཁྱོན་ཡོངས་ཀྱི་ཕྱོགས་བསྡོམས་ཞུས་ཡོང་དུས་ཙམ་པ་ལ་ང་ཚོའི་གི་ག་རེ་འབད་བརྩོན་ཞུས་པ་དེ་ལས་འགྲིག་ཐབས་མེད་པ་ཅིག་ལ་ང་ཚོས་མཐོང་དུས་ཙམ་པ་ལ་འདི་ནི་མཚམས་འཇོག་ཞུ་གི་ཡོད་ཞུ་ཡ་དེ་འདི་གང་ལ་འདིའི་གནད་དོན་གསལ་བོ་ད་ག་ཡིན། རྣམ་པ་ཚོས་ཡང་ད་དེ་འདྲ་དོན་ཚན་གསུམ་གྱི་ལས་འགུལ་འདི་ཐུགས་ཆེ་ནས་མཚམས་འཇོག་ཞུས་རེད་དེ། ཡིན་ནའི་ད་འབྱུང་འགྱུར་ཡང་མུ་མཐུད་ནས་ད་གྲོས་ཚོགས་ཚོགས་ཐུབ་ཡ་ད་དེ་འདྲའི་སྐབས་ལ་ཡང་ལས་འགུལ་རོ་བྱས་ན་ཡང་དགོས། ད་འདི་ང་ཚོ་ད་ལྟ་འདི་ན་གསལ་པོ་ཅིག་འཁོད་ཡོད། གསལ་པོ་འཁོད་ཡོད། གང་ཅི་ཚང་མས་ཀྱི་ལས་འགྲིག་པ་གནང་བྱས་ནས་གང་ཅི་སྤྱི་པའི་རྩ་དོན་ལ་དགོངས་པ་རྒྱ་ཆེ་བཞེས་བྱས་ནས་གྲོས་ཚོགས་ཡོད་པ་ཅིག་དང་བཀའ་ཤག་ཡོད་པ་ཅིག་གནང་རོགས་བྱེད་ཞུ་ཡ་དེ་རེད། ད་འདི་ནས་གསལ་པོ་ཅིག་ག་རེ་ཞུ་ཡ་ཟེར་ན་ད་ལྟ་ང་ཚོ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་དེ་རྩ་དོན་འཐབ་རྩོད་བྱེད་མཁན་གྱི་ལས་འགུལ་བའི་གི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཡིན་དུས་འདིའི་བརྒྱུད་ནས་བོད་རིགས་སྤུན་ཟླ་གང་ཅི་ཚང་མ་ལོག་ལ་ད་ཅི་ང་ཚོ་འདི་ན་འབོད་སྐུལ་ཞུ་བ་ནང་བཞིན་ཆོལ་གསུམ་རྡོག་རྩ་གཅིག་ཏུ་དྲིལ་བའི་ཐོག་ནས་ཀྱི་ད་ལྟའི་གི་དུས་ཚོད་འདི་ལ་བོད་ནང་ལོགས་འདི་འདྲའི་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་གི་ཡོད་རེད། རྒྱལ་སྤྱིའི་ཁྱོན་ཡོངས་ལ་ནི་གང་ཅི་གོ་སྐབས་བཟང་པོ་འདི་འདྲས་ཞིག་རེད། དེ་འདྲའི་གི་ནང་ལོགས་ང་ཚོའི་ལས་འགུལ་གྱི་ཐོག་ནས་ཀྱི་རྣམ་འགྱུར་སྟོན་བྱས་ནས་གཅིག་སྒྲིལ་གོང་བུའི་ནུས་པ་བཞག་པའི་ཐོག་ནས་འཐབ་རྩོད་ཀྱི་ང་རང་ཚོའི་གི་ལས་འགུལ་ཐོག་ལ་གང་མང་མང་མཉམ་ཞུགས་གནང་རོགས་གྱིས་ཟེར་ཏེ་ད་ང་ཚོས་ད་ནི་དེ་འབོད་སྐུལ་ཞུ་ཡ་རེད། ད་ཅི་གོང་དུ་འདི་ང་ཚོའི་གསར་འགོད་གསལ་བསྒྲགས་བཀོད་པ་ནང་བཞིན་གྱི་ང་ཚོའི་ལས་འགུལ་ཚོགས་པ་ངོས་ནས་ཀྱི་མུ་མཐུད་ནས་ཨ་ནི་ཅིག་ལས་འགུལ་སྤེལ་བསྡད་ཀྱི་རེད། ལས་འགུལ་ནང་ལོགས་ལ་ཨ་ནི་ཅིག་ཚང་མས་མཉམ་ཞུགས་གནང་བའི་ཐོག་ནས་ཀྱི་འདི་བྱེད་རོགས་གྱིས་ཟེར་ཏེ་ད་ཡོངས་ཁྱབ་ཀྱི་འབོད་སྐུལ་གཙོ་བོ་ཆགས་བསྡད་ཡོད་ཞུ་ཡ་ཡིན་ནའོ། ལགས་སོ། ཨ་ནི་འདི་ནི་ང་ཚོ་ད་རིང་དེ་གསར་འགོད་གསལ་བསྒྲགས་འདི་ཨ་ནི་ཁྱེད་ཀྱིས་ང་མཚམས་བཞག་ཡ་ཡིན་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཕེབས་པ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ།